བཀྲ་ཤིས་བདེ་ལེགས། ང་བདེ་སྐྱིད་ཡིན། ད་ལོ་ཨོན་ཊ་རི་ཡོ་བོད་ཁྱིམ་སློབ་ཕྲུག་ཚོགས་པའི་སྐབས་10པའི་གི་ཨ་ནི་དབྱར་ཁའི་སྤྲོ་སྐྱིད་སན་ཌར་ལེན་ལ་སྤྱི་ཟླ་6པའི་ཚེས་27ནས་29བར་ལ་གོ་སྒྲིག་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལོ་ང་ཚོ་དབྱར་ཁའི་སམ་མར་ཀེམ་པིང་འདི་སྤྱི་ཟླ་6པའི་ཚེས་27 28 29ཉི་མ་གསུམ་རིང་ག་སུན་དར་ལེན་ལ་གོ་སྒྲིག་ཞུས་ཡོད། ཚང་མ་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། ད་དབྱར་སྐྱིད་དེ་འདྲའི་ཚོགས་དགོས་དམིགས་ཡུལ་འདྲ་བོ་ཅིག་ད་སློབ་ཟུར་རྒན་གཞོན་བར་གསུམ་ཚང་མ་ལོ་ཅིག་ཕར་ཚུར་འཆམ་མཐུན་ཡོང་ཡ་དང་། ཕྱི་རྒྱལ་གྱི་ད་མི་ཚེ་ཟང་ངེ་ཟིང་ངེ་དང་ཅིག་བྲེལ་བ་ཚ་བ་དེ་འདྲ་ཡོད་པའི་དཀྱིལ་དེ་ལ་ཡ་རྩེ་གཅིག་གུང་སེང་དང་སེམས་པ་ལྷོད་ལྷོད་ཡོང་ཡ་གི་དམིགས་ཡུལ་དེ་འདྲ་འདྲ་བོ་ཅིག་རེད། ཞོར་ལ་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད་ཡ་གི་གོ་སྐབས་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ལྷན་རྒྱས་གང་མང་མང་མཉམ་ཞུགས་བྱས་ནས་གང་མང་མང་། ང་ཚོ་ས་གནས་ལ་ཆ་བཞག་པ་ན་དབྱར་ཁ་འདི་གནམ་གཤིས་ཡག་པོ་བྱས། དུས་ཚོད་དེ་ཐུང་ཐུང་ཞིག་རེད་བ། བྱས་ཙང་འདི་ང་ཚོ་ཚང་མས་ཀྱི་ལོངས་སུ་སྤྱོད་ཐུབ་པ་ཡིན་ན་ནི་ཕན་ཐོགས་ཡོད་རེད་བསམ་གི་འདུག་ད་ང་ཚོ་རྒྱུན་ལས་ཐོག་ནས་གཙོ་བོ་འདི་གོ་སྒྲིག་ཞུ་ཡ་ཡིན་པ་སོང་ང་ཚོ་གི་གང་ཐུབ་ཅི་ཐུབ་གོ་སྒྲིག་ཞུ་ཡ་ཡིན། རྣམ་པ་ཚོ་ཆ་ཤས་ལེན་རོགས་གནང་། ད་འདི་དང་འབྲེལ་བ་ཡོད་པའི་ཐོག་ལ་དེ་ན་རྒྱུན་ལས་ཐོག་ནས་གསལ་བསྒྲགས་རབ་དང་རིམ་པ་ཅིག་ཚང་མ་བཏང་གནང་གི་རེད། དེ་ཚོ་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཡིན་པ་ཡིན་ན་ཡང་ཨ་ནི་སྔ་མ་ནང་བཞིན་ཁ་ལག་ཡིན་ནའི་ང་ཚོ་ག་ཚོད་ཡག་ཡག་གྲ་སྒྲིག་བྱས་དང་ཨ་ནི་སྒོར་གཞས་ཡོད་རེད། རྒྱ་གར་གཞས་ཡོད་རེད། ཨ་ནི་དེ་ནང་བཞིན་ཨ་ནི་ཕྲུ་གུ་རྒན་པ་ཆུང་བ་ཨ་ནི་མི་རྒན་པ་ཚང་མའི་ཆེད་དུ་ཨ་ནི་རྩེད་མོ་ཡིན་ནའི་ཡང་ང་ཚོ་འདྲ་མིན་སྣ་ཚོགས་གོ་སྒྲིག་ཞུ་ཡ་ཡིན། བྱས་ཙང་ཁྱེད་ཚོ་ཨ་ནི་སོ་སོ་གི་ནང་མི་ཡིན་ནའི་རེད། ཨ་ནི་གྲོགས་པོ་གྲོགས་མོ་སུ་མཉམ་དུ་ཕེབས་པ་ཡིན་ནའི་ཚང་མ་ཨ་ནི་འཛུལ་ཞུགས་གང་མང་གནང་རོགས་གནང་། ཨ་ནི་ཚང་མ་མཇལ་ཡོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་དཀར་ཡིན། ང་ཚོ་TCVསྐབས་10པའི་རྒྱུན་ལས་ངོས་ནས་སམ་མར་ཀེམ་ཅིག་གྲ་སྒྲིག་བྱས་ཡོད་རེད། སྤྱི་ཟླ་6པའི་ཏ་རིག་27 28 29འདི་གའི་གསུམ་ལ་མི་གང་མང་མང་ཕེབས་རོགས་བྱེད་ལབ་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། སྤྲོ་བོ་ཡོང་གི་རེད། ཚང་མ་མི་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་ཆེན་མཁའ་འགྲོ་ལབ་ཀྱི་ཡོད། ཨ་ནི་ད་ལོ་སྤྱི་ཟླ་6པའི་ཏ་རིག་27ནས་29བར་དུ་TCVགི་ཀེམ་པིང་ཅིག་ཨོར་ག་ནའི་ཛི་བྱས་ཡོད་རེད། མི་གང་མང་མང་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ལོ་TCVརྒྱུན་ལས་ཐུན་མོང་ནས་ཀེམ་པིང་ཅིག་མར་གྲ་སྒྲིག་ཞུས་ཡོད་རེད། དེ་ལ་ནི་གང་མང་མང་ཨ་ནི་བཅར་ཐུབ་པའི་ཨ་ནི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་སུན་དར་ལེན་ལ་ཕེབས་ཤོག Trout Water Family སུན་དར་ལེན་ལ་ཡོད་རེད། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ཨ་ནི་ད་ལོ་TCVSummer Camping ལ་ཚང་མ་གང་མང་མང་ཞིག་ཕེབས་རོགས་གྱིས། ཨ་ནི་རེ་ཇི་སི་ཊེ་ཤན་བྱས་དྲན་པ་མ་འཇོག་རེ་ཅིག་ཚང་མ་ལོག་ལ། ཅི་ཤ་ཡ་ལ་ཉི།